སེམས་ཅན་གཞན་དེ་ཚོ་ང་ཚོ་ལ་ག་འདྲ་བཀའ་དྲིན་ཆེན་པོ་རེད་ད། དང་པོ་ང་ཚོ་སྐྱེས་དུས་ཙམ་པ་ལ་ག་གེ་བྱེད་ཡ་མི་འདུག་ཉལ། ངུ། བཙོག་པ་བཏང་དེ་མ་གཏོགས་ཡོད་ས་མ་རེད། ར། གཉིད་ཁུག་ག་རེ། ད་གྲོད་ཁོག་ལྟོགས་ན་ངུ། དེ་ནི་བཙོག་པ་བཏང་། དེ་མ་གཏོགས་ང་ཚོ་བྱེད་ཡ་གང་མི་འདུག་ར། ད་ཚང་མ་ཕ་མས་ཀྱིས་བཟོས་ར། ད་ཕ་མས་ཀྱིས་བཟོས་ར། ཨ་ནི་ཕ་མ་ཡང་བཟོ་རྒྱུ་ཡང་མི་གཞན་པ་དགོས་ར་ད། ད་ག་ལ་སྤྲད་དགོས་ར། ཨ་ནི་པཱ་ལགས་ཨ་མ་ནད་པ་འདྲ་བོ་ཆགས་ན་ཡང་སྨན་ཁང་ལ་ཅིག་ཁྲིད་དགོས་ར། ད་སྨན་པ་དགོས་ར། ནར་སི་དགོས་རེད། ད་མི་མང་པོ་ད་དངོས་སུ་ར་ང་ཚོ་ཕ་མ་ཕན་ཡ་རེད་ར། ད་བརྒྱུད་ནས་དེ་ཚོ་སེམས་ཅན་ག་ཚད་མང་པོ་ང་ཚོ་ལ་ཕན་ཡ་རེད། དེ་ནས་ག་ལེ་ག་ལེ་འཚར་ལོངས་བྱས་ནས། འཚར་ལོངས་བྱས་ནས་ཡང་སློབ་སྦྱོང་འདྲ་བོ་བྱས། ད་ཅིག་དང་པོ་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་སྐོར་ལ་ལབ་ཤེས་ཀྱི་མི་འདུག་ད་སྐད་སྦྱང་དགོས་རེད། གོམ་པ་རྒྱག་ཡ་ཅིག་སྦྱང་དགོས་རེད། དེ་ནས་ཡི་གེ་འབྲི་ཡ་དང་། ཨ་འདི་ཅིག་ག་རེ་ཡི་གེ་ཀློག་ཡ་ལ་སོགས་པ་གཞི་ནས་སྦྱང་དགོས་རེད་ད། ད་ང་ཚོ་གི་ཡོན་ཏན་ང་ཚོ་ཞེ་པོ་ཅིག་ང་རྒྱལ་འདྲ་བོ་བྱས་ན་ང་རང་གི་ཡོན་ཏན་ཚང་མ་གཞན་ལ་བརྟེན་ནས་བྱུང་བ་ར་ད། ར། སོ་སོ་ཅིག་ཕོ་བ་འདྲ་བོ་སྐྱེས་ན་ད་ཅིག་སོ་སོ་རོགས་པ་བྱེད་མཁན་ཚང་མ་ལ་ཕོ་བ་སྐྱེ་དགོས་ར། ང་ཚོ་ཚང་མ་རོགས་པ་བྱེད་ར། ཨ་ནི་ང་ཚོ་ཅིག་ཁ་ལོར་ད། ཡོན་ཏན་ཞེ་པོ་ཡོད་ན་ཡང་ར་ས་ཆ་སྟོང་པ་ཅིག་ལ་བསྡད་པ་ཡིན་ན་ག་གེ་བྱེད་ཡ་ཡོད་མ་རེད། སེམས་ཅན་གཞན་མེད་ས་ཅིག་ལ་ཁྱོན་ནས་བྱེད་ས་ཁོ་རང་ཡོད་མ་རེད། སེམས་ཅན་གཞན་ལ་ངེས་པར་སྡོད་དགོས་ར་ད། ང་ཚོ་ལུས་འདི་དཔེར་ན་ཁ་ལག་ཟ་ཡ་ལ་ད། ཁ་ལག་གི་ཅིག་ཐུག་པ་གི་ཕོར་པ་གཅིག་འདི་དང་འབྲེལ་ནས་སེམས་ཅན་ག་ཚད་ད་འདི་སེམས་ཅན་ག་ཚད་དང་འབྲེལ་བ་ཡོད་ར་ད། ཁོང་ཚོ་དཀའ་ལས་རྒྱག་ཡ་དེ། ད་ཁ་ཤས་ག་རེ་ལབ་རེད་ཟེར་ན། འོ་ད་ཁོང་ཚོ་དཀའ་ལས་རྒྱག་ཡ་འདོད་པ་ཁོ་རང་ཡོད་མ་རེད། ཁོང་ཚོ་ཁེ་ཕན་གྱི་ཆེད་དུ་ང་ལ་ཅིག་ཐུག་པ་འཚོང་ཡ་དང་ཅིག་ཚལ་འཚོང་ཡ་དེ་ཚོ་རེད། ད་ཅིག་ཁོང་ཚོ་ལ་ཀུན་སློང་ཡོད་མ་རེད་ཟེར་ར། ད་ཡིན་ན་ཡང་ངའི་ཁ་པར་འདི་ཡང་ང་ལ་ཕན་ཡ་གི་ཀུན་སློང་ཡོད་མ་ར། ཡོད་མ་རེད། ད་དུང་ང་རྩ་ཆེན་པོ་ཞིག་ཉར་བསྡད་ཡོད་ར། གང་བྱུང་མང་བྱུང་གཡུག་གི་མ་ར། ཁོ་རྩ་ཆེན་པོ་ར། ང་ལ་ཕན་གི་འདུག་ར། དེ་ནང་བཞིན་སེམས་ཅན་ཐམས་ཅད་ང་ལ་ཕན་གི་ར་ད། མེད་ན་ཉར་ཡ་རེད་ར་ད།